བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་ཚང་མ་བདེ་པོ་ཡོད་ཤག་རེད། ང་བི་བདེ་པོ་བདེ་རྐྱང་ཡིན་ལ། ཨ་ནི་Welcome back to my YouTube channel, Rupesh Tibet Kumar གི་ཆེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ད་རིང་ངས་ཅི་ཡ་བེག་གྲའུན་ཌི་འདི་ནས་ཧ་གོ་ཡིན་ས་རེད། འདི་ངའི་ནང་ལ་ཅི་ཀི་ཅན་རེད་ཡ། Cameraman दिखाओ། འདི་ངའི་ནང་ལ་ཅི་ཀི་ཅན་རེད་ཡ། དེ་ལ་ངའི་ཨ་མ་ཡ་ཐབ་དེ་བཟོས། ཅ་པ་ཏི་དང་ང་ཚོ་བག་ལེབ་བཟོས་ཡ། ང་ཚོ་མང་ཆེ་ནང་ལོགས་ལ་ལས་ཀ་མང་ཆེ་ཡ། ང་ཚོ་མེ་བཏང་ནས་བྱེད་རེད། ང་ཚོ་འགྲོ་དེ་ཚོ་འགྲོ་བཞག་དང་མའི་ཀྲོ་ཨོ་ཝན་འགྲོ་བཞག་ལ། དེ་ཚོ་རྫུན་མ་རྫུན་མ་རྫུན་མ་ག་ཅི་ལབ་ན་ཡ། འདི་ནང་ལོགས་ང་ཚོ་ཡ་སི་ཊོར་རུམ་རེད། སི་ཊོར་རུམ། མའི་ཀྲོ་ཨོ་ཝན་མ་རེད་ད། འདི་སི་ཊོར་རུམ་རེད། སི་ཊོར་རུམ། རྫུན་མ་དེ་ཚོ་ཡ་ག་ཅི་ལབ་ན་ཡ། ང་ཚོ་མང་ཆེ་ང་ཚོ་ག་ཅི་ན་ང་ཚོ་ལ་ཤིང་གཉིས་ཡོད་པ་རེད། པཱ་ལགས་ཤིང་བཟོ་རེད། ཤིང་གཉིས་ཡོད་པ་རེད། ང་ཚོ་ལས་ཀ་མང་ཕལ་ཆེ་བ་དེ་ཡ་ང་ཚོ་འདི་ནང་བྱེད་ཡ་རེད། མེ་བཏང་ནས་བྱེད་རེད། ད་རིང་ངས་ཅི་ཡ་ནི་ཡུ་ཊུབ་ཆེ་ནལ་ལ་ཅི་བརྙན་ཐུང་ལབ་ན་ད་བརྙན་ཐུང་ལབ་ན་ལ་བྲིས་ཡོད་ཀྱི་རེད། ད་རིང་ངས་ཅི་ག་ཆེ་ལ་ན་ང་ཚོ་རྒྱ་གར་ལ་ཡ་དགུན་ཁ་ལ་ཟ་ཡག་ག་ཅིག་ཅིག་ཡོད། འོ་འདི་མིང་ལ་ག་ལེ་ལབ་ན་ཁ་ཊ་ལབ་ཡོད། ངས་ཁྱེད་ཚོ་སྟོན་འོ་རེད། དེ། འདི་ལ་ཁ་ཊ་ལབ་ཡ། འདི་ང་ཚོ་ཕལ་ཆེ་ཡ་དགུན་ཁ་ལ་ཟ་ཡི་རེད། ང་གཞིས་ཆགས་ཁག་ལ་མི་མང་པོ་དཔེ་མཐོང་གི་འདུག་ར་ཡ། ངའི་རོགས་པ་ཅིག་ཁ་པར་སླེབས་དུས་ཙམ་པ་བི་ཌིའོ་ཀོལ་ནང་ལ་ཡ་ཁོང་ཚོ་ནང་ལ་མི་ནས་འགྲོ་སྐད་དེ་འདུག་ད་ཡ། ཁོང་ཚོས་གང་ཞིག་གར་བྱེད་ཡོད་ན་ཡ། ང་ཚོ་རྒྱ་གར་ལ་ཡ་འདི་དགུན་ཁ་ལ་ཟ་ཡག་ཅིག་ལུགས་སྲོལ་ཡོད་རེད་ཡ། འདི་ག་འདྲས་བཟོ་དགོས་རེད་ལབ་ནས་ངས་འདི་ཁྱེད་ཚོ་ཚང་མ་ལ་སྟོན་བྱས། འདི་བཟོ་སྟངས་ག་འདྲས་འགྲོ་ཞིག་རེད། ངས་ཁྱེད་ཚོ་ཚང་མ་ལ་སྟོན་དགོས་ལ། འདི་སྒོ་ནས་ཁྱེད་ཚོ་ངས་ཅིག་ཀི་ཅན་ལྟ་ཡ་ན་འདི། ཀི་ཅན་ལྟ་ཡ་ནི་སྒོ་ནས་ལྟ་རོགས་གནང་། ཀི་ཅན་ཆུང་ཆུང་མ་ཞིག་ཡོད་མ་རེད་ད། ཞེ་དྲག་ཆེན་པོ་ཡོད་མ་རེད་ད། ཀི་ཅན་ཆུང་ཆུང་མ་ཞིག་ཡོད་མ་རེད་ད། མི་ནོར་མལ་རེད། ཨ་ནི་ཀི་ཅན་ཞེ་དྲག་ཞེ་དྲག་ཡོད་མ་རེད། ང་ཚོ་ཆུང་ཆུང་མ་ཞིག་ཡོད་མ་རེད་ད། ད་རིང་ངས་ཁྱེད་ཚོ་འདི་དང་འདི་བཟོ་ཡ་ལ་ཡ་དང་པོ་ཡིན་ན་ང་ཚོ་འདི་སྐོར་ག་རེ། ཅ་ལག་ཁ་ཤས་ཤིག་ཆང་དགོས་ར། འོ་འདི་ང་ཚོ་མཉམ་དུ་ཡ་ལེན་ག་འགྲོ་ཡ་བྱས། ཨ་ནི་ང་ཚོ་བཟོས་ནས་འདི་ཡོད་ཞིམ་པོ་ཡོད་ཞིམ་པོ། ཨ་ནི་ཡ། ད་དེ་ང་ཚོ་ལ་ག་རེ་ག་རེ་དགོས་ལབ་ན། ང་ཚོ་ཞིང་ཁ་ནས་ཡར་འཁྱེར་ལེ་ཡ་རེད་ཡ། འདི་ངའི་ཡ་ཅིག་ཞིང་ཁ་རེད་ཡ། ཁ་སང་ཉི་མ་ཞིང་ཁ་ཞིག་སྟོན་ས། ད་དེ་ང་ཚོ་ནང་ག་ཅིག་ཏིས་མཱས་དེ་ལ་ང་ཚོ་ཞིང་ཁ་ཞིག་ཡོད་ར། འོ་འདི་ང་ཚོ་ཞིང་ཁ་ག་རེ་ག་རེ་དགོས་ལབ་ན། དང་པོ་ང་ཚོ་འདི་དགོས་ཏེ། ག་རེ། དྷ་ནི་ཡ་ཡ། དྷ་ནི་ཡ་ལབ་རེད། ཀེམ་ར་མེན། དེ་འདི་ག་རེ་ལབ་ན་ང་ཚོ་ཡ་གར་ལིག་ག་ཅིག་འདི་ཡ་ལ་སུན་ལ་ཡ་ང་ཚོ་གར་ལིག་ག་ཅིག་ལོ་མ་རེད་ཡ། འདི་དགོས་ཏེ། མགྱོགས་པོ་ཡོད་པ་ཡར་འགྲོ་བ་ལ་ཉན་གྱི། གར་ལིག་ག་ཅིག་ལོ་མ་དགོས་རེད་ཡ། ཨ་ནི་ག་རེ་དགོས་ལབ་ན། དེ་ངའི་ནང་ག་ཅིག་དེ་ང་ཚོ་ཀོ་ལི་ཕ་ལ་ཝར་བཏབ་ཡོད་དེ། ཀོ་ལི་ཕ་ལ་ཝར་ད་ལྟ་སྐྱེས་ཡོད་མ་རེད་ཡ། ཀོ་ལི་ཕ་ལ་ཝར་སྐྱེ་རྒྱུ་ད་ལྟ་སྐྱེས་ཡོད་མ་རེད་ཡ། ད་ལྟ་ཟླ་བ་གཅིག་འགོར་གྱི་ཁོང་ཚོ་སྐྱེ་ཡ་ལ་ཡ། ཨ་ནི་དེ། ཀེམ་ར་མེན་ནའོ། ང་ཚོ་དེ། ད་ལྟ་པ་ལག་འདི་ཡ་ཆུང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 ་དང་ང་ཚོ་འདི་བརྐོ་ཡ་མ་རེད་ད། ང་ཚོ་འདི་བརྐོ་ཡ་རེད་དེ། འདི་བི་བླུག་ཡ་རེད་དེ། འདི་ལ་ག་ལེ་ལབ་ན། མེ་ཐི་བི་བླུག་ཡ་རེད་ད་ཧ་ཡ། ཨ་ནི་དེ་འདི་བི་བླུག་ཡ། འདི་གི་སྐྱོང་། འདི་ཡ་མཱས་ཊར་ཨོ་ཡིལ་གི་ཡ་འོན་ཏེ་ཅི་ལིབ་སི་རེད། མཱས་ཊར་ཨོ་ཡིལ་ག་ཅི་ལིབ་རེད། འོན་ཏེ་ད་ཡ། ཨ་འདི་ང་ཚོ་གལ་ཆེ་ཤོས་དེ་ག་རེ་དགོས་ལབ་ན། ང་ཚོ་ཡ་དྷ་ནི་ཡ་ཡ་དྷ་ནི་ཡ་ལ་ཡ་འོན་ཏེ་དགོས་རེད། དྷ་ནི་ཡ་ང་ཚོ་འདིར་བཏབ་བཞག་ཡ། འདིར་མ་དྷ་ནི་ཡ་བརྐོ་ཡ་རེད་དེ་འདྲ་བཞིན། འདི་དྷ་ནི་ཡ་འདི་འོར་བརྐོ་ཡ་རེད་དེ། ཁོ་ར་ཡ་དྷ་ནི་ཡ་ནང་ལ་རྩྭ་ཁ་ཤས་ཤིག་སླེབས་བསྡད་ཤག་ཡ། འདི་ནང་ལ་ང་ཚོས་དབྱེ་བ་ཕྱེ་ཡ་བྱས། འདི་ང་ཚོ་དེ་ལ་བི་ཀོ་ལི་ཕ་ལ་ཝར་བཏབ་ཡོད་རེད་ཡ། འདི་བ་བ་ལ་ཞིག་མཐོང་གི་ད་ཡ། འོན་ཏེ་ལ་ང་ཚོ་མོ་ས་མི་བཏབ་ཡོད་ད། མོ་ས་མི་བ་ལ་ད་མོ་ས་མི་མཐོང་གི་ད་ཡ། ཨའོ་མོ་ས་མི་འདི་ཁ་ཏོན་འགྲོ། དེ་ལ་ང་ཚོ་ཡ་བཙོང་བཏབ་ཡ་རེད་ད། བཙོང་ད་ལྟ་ཏིས་ཀྱི་ནི་བཙོང་བཏབ་ཡ་རེད། ཨ་འདི། འདི། ངའི་ནང་ང་གི་མོ་ས་མི་དེ་མོ་ས་མི་ད་ལ་ཨིན་འདྲ་ཆེ་ཤི་དེ། མོ་ས་མི་ཡོད་ཚོ་མོ་ས་མི་ཡ་རྐང་འདི་ཡ་ང་ག་དུས་བཏབ་ཡིན་ལབ་ན་2015ལ་བཏབ་ཡིན། ལོ་ལྔ་འགྲོ་བར་འདི་བཏབ་ནས་ཡ། ད་ལྟ་འདི་ཚོ་སྐྱེ་ཡ་དེ་ཡ་ཐ་མ་དང་པོ། འདི་ལོ་ལ་ཡ་མོ་ས་མི་གསུམ་མ་ཞིག་སྐྱེས་མ་སོང་། རྐང་གཅིག་གཉིས། ཨ་ནི་བ་ལ་གཅིག་སྐྱེས་ཤག་ཡ། མོ་ས་མི་གསུམ་མ་ཞིག་སྐྱེས་མ་སོང་ཡ། ད་ཨ་ནི་དེ་ང་ཚོ་ཡ་ མགོ་ནས་དྷ་ནི་ཡ་འདི་ནས་མར་བརྐོ་ཡ་བྱས། ཧ་ཅང་ལ་ན་འདི་ནང་ལ་ཡ་རྩྭ་མང་པོ་སླེབས་བསྡད་ཤག་ཡ། འོ་ཅག་ང་ཚོ་དབྱེ་བ་བཅད་ལ་ཏིས་འགོར་ས་རེད་ཡ། དེ་ནས་མར་བརྐོ་ཡ་བྱས་ང་ཚོ་དེ། འདི་བེད་ཕི་རེཤ་ཕི་རེཤ་རེད་ཤག་ད། འདི་ལ་ང་ཚོ་དེ་ལ་རྩྭ་མང་པོ་སྐྱེས་མི་འདུག་དེ། མགྱོགས་པོ་མགྱོགས་པོ་བརྐོ་དགོས་ར། འདི་ཁྱེད་ཚོ་ཡ་ཨིན་ཏོན་ཁོ་ར་བརྐོ་ཤ་ན་ཁེའུ་མ་ཁ་ཅིན་ལག་པ་འདི་ག་ཚོད་ཡ་ཁྱེད་ཚོ་སྒང་ནས་བརྐོ་ན་ཡ་འདི་གམ་གི་ཡ་འདི་མང་རུ་འདི་འགྲོ་རེད། མང་རུ་ལ་ན་ད་མང་རུ་ཁྱབ་ཀྱི་རེད། འདི་རུ་མང་རུ་ཁྱབ་ཀྱི་རེད། འདི་ང་ཚོ་ནང་ང་ཅིག་པ་ལག་ད་ད་བ་ད་མ་ཤི་ཡོད་མ་ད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 ། कैमरामैन थोड़ा आगे आओ। འདི་ནང་ང་ཅིག་པ་ལག་ད་ད་བ་ད་མ་ཤི་ཡོད་མ། ཤི་ཡོད་མ་ཡིན་ན་འདི་བྱོ་བ་མ་ཤི་གོ་མ་དེ། ནང་ང་ཅིག་པ་ལག་བ་ད་མ་ཤི་ཡོད་མ་ཁ་ཉ་བྱོ་བ་མ་ཤི་གོ་མ་རེད། ང་ཚོ་ཏིས་ལིང་ཡིན་ད་ཡང་། ད་ང་ཚོ་ནང་འགྲོ་འདི་དབྱེ་བ་བཅད་བྱས་འགྲོ། ང་ཚོ་ཡ་ཀི་ཅན་ལ་ལུགས་སྲོལ་ཅིག་ཡོད་རེད། ང་ཚོ་ཀི་ཅན་ལ་ཡ། ཕྱི་ལོགས་ཀྱི་ཅ་པལ་གྱོན་ནས་སླེབས་ཆོག་མ་རེད། ང་ཚོ་ཀི་ཅན་ལ་ཅ་པལ་ལོགས་པ་ཞིག་ཡོད་པས། ཅ་པལ་འདིར་ཏེ། ཇེན་ཊི་སི་ག་ཅིག་ཅ་པལ་འདིར་ཏེ་ཡ། ཇེན་ཊི་སི་ག་ཅིག་ཅ་པལ་འདིར་ཏེ་ཡ། ཨ་མ་ཅིག་ཅ་པལ་འདིར་ཏེ། འདི་གྱོན་ནས་ང་ཚོ་ཀི་ཅན་ལ་ལས་ཀ་བྱེད་དུས་ཙམ་པ་ཅ་པལ་འདི་གྱོན། ཕྱི་ལོགས་ཀྱི་ཅ་པལ་འདི་ཁྱེར་སླེབས་ཡ་མ་རེད། ད་འདི་ང་ཚོ་ག་ལ་ང་ཚོ་གྱོན་ཁྱེར་སླེབས་ཡ། ད་འདི་ག་བྱས་ལ་ན་འདི་བཀྲུས་ཡིན་ཡ། ད་བཀྲུས་ནས་འདི་ཡ་ཞིག་པགས་པ་སྤེལ། ད་ང་ཚོ་ནང་ཕྱི་ལོགས་ལ་དེ་ནང་ཕྱི་ལོགས་ལ་ང་ཚོ་ཀི་ཅན་ཕྱི་ལོགས་ལ་གེ་ལ་རི་ཅིག་ཡོད་རེད། ང་ཚོ་མི་ཚང་མ་འཛོམས་ས་ཡ་འོ་འདི་ལ་ཁྲིད་འགྲོ་དེ་ཚོ་ཤོག་དེ་འདི་ངའི་ནང་ལ་ཀི་ཅན་ག་ཅིག་ཕྱི་ལོགས་ཀྱི་གེ་ལ་རི་རེད་ཡ། འདི་ང་མེ་ཏོག་ལ་དགའ་བོ་ཞིག་ཡོད་ལ་ས་དེ་ངའི་མེ་ཏོག་ལྟ་གི་དེ་ང་ཚོ་ངའི་སྟབས་སྐྱོར་ད་འདི་ངའི་སྟབས་སྐྱོར་ད་ལ་ཡིན་དེ་ཕ་ལ་བི་དེ། འདི་ངའི་ནང་ག་ཅིག་པམ་ཀིན་དེ། ཅན་ཅན་ན་དེ་ངའི་ནང་ག་ཅིག་པམ་ཀིན། འདི་ད་ཚ་ག་ཚིག་གི་མང་པོ་མ་ཆེ་བ་བྱས། མགྱོགས་པོ་མགྱོགས་པོ་འདི་པིལ་ཨོཕ་བྱེད་འོང་ཚོ་དང་། འདི་པིལ་ཨོཕ་བྱེད་ཡ་མགྱོགས་པོ་མགྱོགས་པོ་ཡ། ཡིན་ནི་ཡིན་ནི་ཡིན་ནི་མགྱོགས་པོ་མགྱོགས་པོ་པིལ་ཨོཕ་བྱེད། པགས་པ་སྤེལ་ཡ་རེད་ཡ་འདི་ཡ་བྱེད་ཡ། མགྱོགས་པོ་མགྱོགས་པོ་པགས་པ་སྤེལ་ཡ་འདི་ཡིན་ནི། འདི་ངའི་ཨ་མ་གི་བི་ད་འདི་བྱེད་རོགས་པ་བྱེད་ག་ལས་ཤག་ག་ཞིག་ལ་ན་ཨ་མ་བི་ང་ཚོ་འདྲ་ཡམ་ཟེར་ར་ཡ། ལས་དེ་སྟ་ཆོ་ར་ཡ། ནས་ཨ་མ་ལ་ཨ་མ་གི་པིལ་ཨོཕ་བྱེད་དེ་ཤག་ད་ང་ཚོ་དེ། དེ་ངའི་མེ་ཏོག་ཧ་ནི་སྙིང་རྗེ་མོ་སྐྱེ་ཤི་ད་ད། འདི་ཨ་མ། ཨ་མ་ད་ད་བྱེད་དེ་ཤག་ཅེ་ཨ་མ། འདི། ཨ་མ་ཡ་འདི་ཤུ་པ་ར་ཆུ་ལོ་ལ་གཏུབ་འདི་ཤུ་ཡ་འདི་ཤུ་པ་ར་ལ་ཡ་ངེད་ཀྱི་འདི་གཏུབ་ཤག་འདི་ནང་ལ་ག་རེ་ག་རེ་ཡོད་ལབ་ན་འདི་གར་ལིག་ཀ་ཅི་ལོ་མ། ཨ་ནི་དྷ་ནི་ཡ། པ་ལག་ཨ་ནི་འདི་མ་སི་ཊར་ཀ་ཅི་ལིབ། ཨ་ནི་ངས་འདི་བླུགས་ཏེ། ཊེ་སི་ཡག་པོ་སླེབས་བྱེད་དུས་ཨ་ནི་འདི་བླུགས། པུ་དི་ན་མི་བླུགས་པུ་དི་ན་ཡ། ད་ཡ། དེ་འདྲ་ཅིག་ཟིན་ར་ངས་བཀྲུས་ཡིན་ད་འདི་ཡག་པོ་ཅིག་བཀྲུས་ཡིན་ད། འདི་ལག་པ་ཡིན་འདྲ་ཅིག་བཀྲུས་རི་རྒྱབ་ར། བཀྲུས་རི་རྒྱབ་ཤག་ཨ་ནི་འདི་ནང་བླུགས་ཡ། འདི་ནང་བླུགས། བྱས་ནས་འདི་ནང་བླུགས་ཡ་རེད་ཡ། དེ། འདི་ནང་ལ་ཡ་སྲན་ལྗང་གུ་གཉིས་གསུམ་སུ་བླུགས། ཁ་ཤས་ནི་ཁ་ཚ་དགོས་ར་ཡ། སི་པའི་སི་དགོས་ར་དེ་ཁ་ཚ་སྲན་གསུམ་སུ་བླུགས། ཨ་ནི་ཡ། ཚྭ་བླུགས་ཚྭ། ཚྭ་བླུགས། ཨ་ནི་དེ་ང་ཚོ་ཡ་འདི་བླུགས་ག་རེ། མ་ས་ལ་ཏིས་བླུགས། མ་ས་ལ་དེ་ཚོ་བླུགས་ཡ་ཁ་ཆིན། ད་ཡག་པོ་ལ་ན་འདི་ནང་དྲི་མ་ཡོད་ཞིམ་པོ་ཁ་ཡི་རེད་ཡ། མ་ས་ལ་ཏིས་ཅིག་བླུགས་ར། ཨ་ནི་འདི་ཡ་ནིམ་ཀ་ཅིག་འདིར་ཏེ། ང་ཚོ་པ་ལ་ཡི་ཁི་ལེ་ཤི་ཡ་འདི་ནིམ་འདི་དྲི་མ་ཡོད་ཞིམ་པོ་རེད་ཡ། ནིམ་ཀ་ཅིག་སིད་རེད་ཡ། དེ་ཚོ་ཏིས་བླུགས་ར། དྲི་མ་ཡོད་ཞིམ་པོ་འདིར། ཨ་ནི་ཡང་མགོ་ནས་ཡང་དེ་གི་མིག་སི་ཏིས་ཅིག་བླུགས། ཨ་ནི་དེ་MDH་ག་ཅིག་ཀི་ཅན་ཀིང་ཏིས་ཅིག་བླུགས། ཁ་ཅིག་ལ་ན་ཡ་བྲོ་བ་ཞིམ་པོ་ལས་ཅིག་བར་ད། འདི་ཚང་མ་བླུགས་ཚར་ར། Then we have to grind it. ཁ་རྒྱབ། འདི་བྱས་ཚར་རྗེས་ལ་འདི་གྷ་རའིན་བྱེད་གྷ་རའིན། grind་ཡག་པོ་འགྲོ་མི་འདུག་འདི་ནང་ལ་ཆུ་ཏིས་ཅིག་དགོས་འདུག་ཆུ་ཏིས་ཅིག་བླུགས་ཏེ། ད་ཡག་པོ་འགྲོ་ད། གབ་ད་ཡག་པོ་འགྲོ། དེ་ངའི་པཱ་ལགས་ཊི་བཟོས་ཡོད། ནང་ཧོམ་མེཌ་ཊི། ཊི་ལ་དེ་ག་ལ་རེད། ནའིཕ། ཊི་ལ་ཡོད་ར་དེ། ཀྱང་དུ་ནང་ལ་ཅིག་ཧོམ་མེཌ། ད་འདི་ང་ཚོ་གྷ་རའིནཌ་བྱེད་ས་ཡིན་ཡ། སྔོན་མ་ཡིན་ན་འདི་གང་ས་བྱེད་ཡ་དེ་ཚང་མ་རྡོ་ཨང་བྱེད་འོ་རེད་ཡ། ད་དེང་སང་ཡ་འདི་ཚང་མ་ཊེག་ནོ་ལོ་ཇི་དེ་ཚོ་ཡག་འགྲོ་ནས་ང་ཚོ་འདི་ནང་ངས་གྷ་རའིན་ཌར་ནང་ཡུས་བྱེད་ཡ། ད་དེ་ཨ་མ་གི་འདི་གཏུབ་ས་བཞག་འདི་ཤེ་པི་འདྲ་འགྲོ་སྟེ། དེ། ཨ་ནི་ཡ་འདི་འདི་ནང་བླུག་ཡ་རེད་ཨང་། དེ་འདྲ་བྱས་ནས། འདི་ནང་བླུགས། དྲང་པོ་བཤད་ན་ཡ་མི་ཡིན་ན་ཨིན་འདྲ་འགྲོ་བྱེད་ད་ཡ། ཡིན་ན་ང་ཚོ་རྒྱ་གར་ནང་ག་རེ་ང་རང་ཚོ་ང་འདི་བཟོ་དུས་ཙམ་པ་ག་རེ་ལུགས་སྲོལ་ལབ་ན་འདི་ལག་པ་གིས་འདི་བྱས་རེད་ཡ། འདི་ལག་པ་ཨིན་འདྲ་བྱེད། ཚང་མ་སྒུག་སྡོད་ད། ཚང་མ་ཁ་ནས་ཁ་ཆུ་ཤོར་སྡོད་ད་ཡ། འདི་ལག་པ་ཡུས་བྱེད། འདི་ཨ་མའི་ག་ལ་འདི་ཞིག་ལ་བ་ཐུང་མ་ཡི་བྱེད་ལས་མི་ག་ཡ་རང་མ་དེ་སི་ལུགས་སྟོན་རང་ཚོ་དེ། འདི་ཡ། ད་ང་ཚོ་མི་གསུམ་ཡོད་ད། ངའི་ཀ་ཟན་པི་ང་ཚོ་མཉམ་དུ་ཡོད་ད་དེ། ཞིམ་མདོག་ར་ཡོད་ཞིམ་པོ་རེད་ད། འདི་འདི་ནང་བླུགས། ཨ་ནི་ཡ་ཁྱེད་ཚོ་སྐྱུར་མོར་ད་ཡ་འདི་གལ་སྲིད་ཁྱེད་ཚོ་ཡ། ད་འདི་ཟ་དེ། ཝའོ། འདི་སྐྱུར་མོ་འདུག་ཡ། ཅི་ནི་ཏིས་བླུགས་ཡ་དེ། སྐྱུར་མོ་ཡིན་ན་ཅི་ནི་ཏིས་བླུགས་ར། And this is the result, final result in the final result in the and then ད་དེ་ངས་ག་ལ་གང་འཚམ་བཟོ་དང་ག་ལ་གང་འཚམ་མ་རེད། ཚང་མ་བཟོ་དང་ཡ། འདི་ཡ། མི་ཚང་མ་ཡ། འདི་ཡ་ཅིག་པར་འདི་ཡག་ཤོས་ག་ལ་ན་འདི་ཡ་ཅིག་ལི། འདི་ད་གྷི་རེ་བི་འདྲ་ཞིག་ད་ཡ་ཅུང་ཡོད་ཞིམ་པོ་ཡོད་རེད་ཡ། And this is all. ཨ་ནི་གཞིས་ཆགས་ཁག་ལ་ཡོད་མཁན་དེ་ཚོ་ཡ། འདི་བཟོས་ནས་འདི་རུ་ཟ་ད་ཡོད་ཞིམ་པོ་ཡོད་ར། འདི་སྤྱིར་བཏང་ཡ་ཉི་མ་ནང་ལ་ཟ་ཡག་ཅིག་ཅ་ལག་ད་ཡིན་ན་ཉི་མ། ང་ཚོ་བཟོས་སྡོད་དུས་ཙམ་པ་ཉི་མ་འདུག་ད་ཉི་མ་བརླག་ས་བཞག་ཨ་ནི་འདི་ག་ལུགས་སྲོལ་ལབ་ན་པི་རེག་ནེན་ཊི་ལེ་ཌི་ཡ་པི་རེག་ནེན་ཊི་ག་ཅིག་པི་རེག་ནེན་ཊི་ཡོད་མཁན་དེ་ཚོ་ཡ། འདི་བཟོས་ད་བཟོས་ད་ལབ་ནས་ཡ་འདི་ཡོད་ཡོད་ཁོང་ཚོ་ལ་ཡ་ག་ན་ལ་པི་རེག་ནེན་ཊི་ཡོད་ཙམ་པ་ཁྱེད་ཚོ་ཁ་ཏ་ཟ་འོ་ར། ཁ་ཏ་རིགས་དེ་ཚོ་མང་དྲགས་ཟ་འོ་ར། ང་ཚོ་འགྲོ་ནི་པི་རེག་ནེན་ཊི་འགྲོ་མ་རེད་མ་རེད་ར། ཡིན་ན་ཡང་རྒྱ་གར་ནང་ལ་མི་ཚང་མས་ཟེར། ང་ཚོ་ཧི་མ་ཅལ་ནང་this is the famous རེད། ཨ་ནི་མི་ཚང་མས་ཟ་ཡི་རེད་ཡ། བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཨ་མ་ཡིན་ན་རེད། རྨོ་མོ་ཡིན་ན་རེད། ཚང་མས་ཟ་ཡི་རེད་ཡ། དེ་ཡིན་བཟོ་སྟངས་ཡ། ཁྱོད་ཚོ་བའི་གཞིས་ཆགས་ལ་རྨོ་མོ་དང་ཕོ་གསར་དང་མོ་གསར་ཡོད་མཁན་དེ་ཚོ་ཡ། ཨ་ནི་པི་རེག་ནེན་ཊི་ཟ་ཡ་རེད་ལབ་ནས་པི་རེག་ནེན་ཊི་གཅིག་པུ་མ་ཟ་ཡ་མི་ཚང་མས་ཟ་ཡ། ད་ངས་ད་ག་ཟེ་ལབ་ཡིན་ད་ཆོབ་ཙེ་ཡིན་ད་ཡ་པི་རེག་ནེན་ཊི་འགྲོ་ཟ་ཡ་མ་རེད་ཡ། ཡིན་ན་པི་རེག་ནེན་ཊི་ནི་ཅི་ལྟར་ལབ་ད་ཡང་པི་རེག་ནེན་ཊི་རིགས་དེ་ཚོ་ཡོད་མཁན་དེ་ཚོ་ར། ཡོད་མཁན་དེ་ཚོ་ཨ་ནི་ཨིན་འདྲ་འགྲོ་ཟ་ཡ་ལ་དགའ་བོ་ཡོད་ར། ཁ་ཏ་ཟ་ཡ་ལ་དགའ་བོ་ར། ཨ་ནི་དེ་ད་ང་ཚོ་ཟ་ཚ་ཡིན། ཨ་ནི་ད་རིང་ང་ཅིག་བརྙན་ཐུང་འདི་རང་རེད། མི་ཚང་མས་ང་རང་ཅིག་བཟོས་ད་བཟོས་ད་བཟོས་ད་ལབ་འདུག་ད་ད་ངས་བཟོས་ཡིན་ཏེ། This is ང་ཚོ་ཧི་མ་ཅལ་དགུན་ཁ་ཅ་ལག་ཟ་ཡ་ད་དེ་ཡ། ཉི་མ་ཚ་བོ་ཡོད་དུས་ཙམ་པ་ཟ་ཡ་ཅིག་ཅ་ལག་རེད། ངས་ཅིག་ཡ་ཀ་ཟན་གཉིས་དེ་རེད། ད་རིང་མོ་ཡི་ཁོང་ཚོ་གཉིས་ཀས་ང་ལ་རོགས་པ་དཔེ་ཡག་པོ་བྱས་སོང་བཟོས་ལ་དེ་མོ་རང་ཟ་དེ། མོ་རང་ཅིག་ད་རིང་བར་ཐ་ཌེ་རེད། Happy birthday. Thank you. ཨ་འདི་कुछ बोलो यार, कुछ बोलो। Please subscribe our brother's YouTube channel and press the bell icon to get the notification of latest videos soon. དེ་ཚ་བོ་ལ་ཟ་ཡ་དེ་ཚོ་ངའི་ངག་ཏུ་འཇུ་ལེན་དེ་ལ་ཟ་ད་ཁོང་ཚོ་ཡ། དེ་ཁོང་ཚོ་ཟ་དེ་ཤི་ཡ། ཟ་ས་ཡིན་ཡ། ཨ་ནི་ད་རིང་ལ་ད་ག་རང་ཡིན་ཟེར་ཡ། ཨ་ནི་ངའི་ཨ་མ་ཡ་ཨ་མ་ལ་ཨ་ཞང་ང་ཅིག་ཕོན་ནས་ཟ་མ་ཆུ་ལོག་འགྲོ་ཟེར་ཡ། ནེག་སི་ཊི་བི་ཌི་ཡོ་ལ་ངས་ཅིག་པེ་རེན་ཊི་དང་ནི་ཚང་མ་ཁྱེར་སླེབས་ཡ་བྱས་ནས་པེ་རེན་ཊི་ངོ་ཚ་རེད་ཡ། ཨ་མ་ད་ཏིས་ཨོ་ཀེ་འགྲོ་རེད། ད་ཡང་པཱ་ལགས་ཁོང་ཚོ་སླེབས་ངོ་ཚ་རྒྱུ་རེད་ཡ། ཡིན་ནའི་གེའུ་མར་ངས་འཕྲིན་སླེབས་ར། ཨ་ནི་མགྱོགས་པོ་ངས་ཅིག་ཧའུ་སི་ག་ཅིག་བི་ལོག་བི་བྱས་ད་ཁྱེད་ཚང་མས་ང་ལ་བརྙན་ཐུང་བྱས་ད་ཡ། ཧོམ་ཊུར་བྱེད་རོགས་བྱེད་ད་ཧོམ་ཊུར་བྱེད་རོགས་བྱེད་ད། ཨ་ནི་ངས་མགྱོགས་པོ་མགྱོགས་པོ་ཧོམ་ཊུར་བྱས་ཤེ། ཨ་ནི་དེ་ཁོང་ཚོས་ག་ལ་གང་འཚམ་ཟ་ཤེ། ངས་གདོང་ལ་ལྟ་དེ་ཤེ་ག་ལ་གང་འཚམ་ཟ་ཤེ། ཨ་ནི་ཁྱེད་ཚོ་ཚང་མ་གི་བྱམས་དང་བརྩེ་བ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ལ། ཨ་ནི་མུ་མཐུད་ནས་ང་ལ་བྱམས་དང་བརྩེ་བ་འདི་སྤྲད་རོགས་གནང་། ཨ་ནི་བོད་རྒྱལ་ལོ། जय हिंद। Bye bye, bye bye. See you soon, guys. Bye bye. Bye bye.